ང་རང་སྒེར་གྱི་ངོས་ནས་64ཡིན་པ་ཡོད། 64འི་ལོ་ལ་ཡ་ཨ་ནི་ངས་དེ་དཀར་ཟས་དམར་ཟས་པ་གཏན་ནས་སྤངས་ནས་དགོང་ཞག་ཟ་ཡ་མེད་མ་ཟས་པ་བྱས་འདུག་ཟེར་ནས་ཨ་ནི་ངས་ཟླ་བ་20ཙམ་ཞིག་འདུག་སེ་བསྡད་པ་ཡིན། དེ་ནས་ཨ་ནི་ང་ན་བ་རེད། དེ་དག་ཨ་ནི་གང་ལྟར་མཁྲིས་པ་ན་བྱས། མཁྲིས་པ་ན་ནས་འདུག་ཟེར་ནས་ཨ་ནི་གང་ལྟར་བས་བདུན་ཕྲག་ཁ་ཤས་ཅིག་བས་ན་ཚ་ཞི་འཇིགས་རུ་བྱས། ཨ་ནི་གཟུགས་པོ་ཆ་ཚང་བས་སེར་པོ་ཆགས། ཨ་ནི་མིག་ཡང་སེར་པོ། སེན་མོ་དེ་ཚོ་སེར་པོ་རུ་ཆགས་བྱས། དེ་འདྲ་ཆགས་སོང་། ཨ་ནི་དེ་དུས་བོད་པའི་ཨེམ་ཆི་དང་ད་ཨེ་ལོ་པེ་ཐིག་ཨེམ་ཆི་གཉིས་ཆ་ལོག་ཐོག་ནས་ད་དེ་སྔ་ཨ་ནི་ད་ཤ་ཟ་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་དམར་ཟས་སྤང་ཡག་དེ་མ་བྱས་ན་ཨ་ནི་འདུག་ཟེར་ནས་ད་ཤ་ཡང་བོད་ཀྱི་འབེལ་པོ་ཡིན་འབེལ་པོ་བྱས་ནས་ཡོད་པ་ཡིན་ན་ཨ་ནི་ཏོག་ཏོག་ཟས་ན་འོ་དེ་སྐད་བྱུང་བ་རེད། ཨ་ནི་འདུག་ཕྱིན་པ་རེད། ཞུ་བ་ངས་འདི་རྩེད་མོ་རྩེ་ནས་བཤད་བསྡད་ཀྱི་ཡོད། དེ་དུས་ངའི་བའི་ལུས་སེར་པོ་སེར་རྐྱང་ཆགས་བྱས། ཨ་ནི་དངོས་གནས་དྲང་གནས་ཀྱི་དཔེར་ན་དེ་Living Buddha Living Buddha ཆགས་པ་རེད། ཨ་དེ་འདྲ་ངས་བཤད་ཀྱི་ཡོད། ད་དེ་ནས་ཨ་ནི་མཁྲིས་པའི་ནང་ལ་ཡ་མཁྲིས་རྡོ་གཞི་ནས་སླེབས་བྱས། ཨ་ནི་གཞུག་གུ་བས་དེ་མཁྲིས་པ་བས་དེ་རྡོས་ཁེངས་ནས། གཞུག་གུ་ད་ཐབས་ཤེས་གཞན་དག་མེད་པ། ཨ་ནི་མཁྲིས་པ་བཏོན་རྒྱུ་ཁེལ་བ་རེད། བྱས་པ་འདུག་ཟེར་ནས། ད་ངའི་གནས་ཚུལ་འདི་རེད། ད་དེ་contradiction འགལ་འདུ། མི་ལ་ཡ་ཨ་ནི་དཀར་ཟས་བསྟེན་དགོས་རེད་ཟེར་ནས་འབོད་སྐུལ་བྱས། ང་རང་ཡང་དཀར་ཟས་ཟས་གཙོ་བོ་བྱས། ཡང་འཛོམས་འཛོམས་ལ་ཡང་དམར་ཟས་ཟས། There's a contradictory contradiction. ད་ག་ཏོ། བྱས་ཙང་འོ་ཁྱེད་རང་ཚོས་ཅེས་ད་འདུལ་བའི་ནང་ལ་ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་བཀག་བཞག་པ་དེ་འདྲ་གནང་བཀག་གནང་བཞག་བཀག་བཞག་པ་དེ་འདྲ་མང་པོ་ཅིག་ནད་པ་ལ་དམིགས་བསལ་ཡིན་ཟེར་གསུང་གི་འདུག་ག་ད་ཡང་ཁོ་རང་དགོས་པ་ཆེ་ཆུང་བལྟ་དགོས་རེད། སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། དགོས་པ་ཆེ་ནས་སྤྱད་པར་བྱ། དགོས་པ་ཆེ་ཆུང་བལྟས་ནས་སྤྱད་དགོས་རེད་ཟེར་གསུང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ཡང་དེ་འདྲའི་གི་ད། མི་གང་ཟག་བྱེ་བྲག་པ་གཅིག་གིས་ཡང་འཕྲོད་བསྟེན་དང་དེ་འདྲ་གི་ཐོག་ནས་གནས་ཚུལ་ཁག་ཁག་རེད། སྤྱི་ཡོངས་ཀྱི་ཐོག་ནས་ང་ཚོ་ཡིན་གཅིག་མིན་གཅིག་དཀར་ཟས་བསྟེན་ཡག་དེ་དམར་ཟས་སྤང་དཀར་ཟས་བསྟེན་ཡག་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ཨ་ནི་རིམ་པས་རིམ་པས་ཀྱིས་སྲོག་ཆགས་ད་ངས་དེ་གི་ཞུས་པ་ནང་བཞིན་བོད་པའི་སྤྱི་ཚོགས་ང་ཚོ་བཙན་བྱོལ་བའི་སྤྱི་ཚོགས་ནང་ལོགས་ལ་འོ་ད་དེ་འདྲ་གི་བྱ་སོ་གང་དང་ཕག་སོ་གང་དང་ཉ་སོ་གང་ཟེར་དེ་ཁྱོན་ནས་ང་ཚོ་ཡོད་མ་རེད། འོ་ད་རིམ་པས་རིམ་པས་ཀྱིས་ག་ལེ་ག་ལེ་དེ་ཚོའི་གྲས་ཏོག་ཙམ་ཉུང་རུ་བཏང་ཐུབ་པ་བྱུང་ན། གཙོ་བོ་ང་ཚོ་འཛམ་བུ་གླིང་འདི་སྒང་གི་མི་བྱམས་བརྩེ་ལྡན་པ་ཅིག་ག་ལེ་ག་ལེ་ཡག་པོ་ཆགས་ཐུབ་ན་སྲོག་ཆགས་མང་པོ་ཅིག་ཨ་ནི་ཁོ་ག་ད་བརྡབ་གསིག་ཉུང་རུ་འགྲོ་གི་རེད། དེ་གསལ་པོ་ཞིག་རེད། ཨ་ནི་གོ་མཚོན་ཉུང་རུ་བཏང་ཟེར་ཚུལ་གྲས་དེ་ང་ཚོ་ད་ཅིག་གི་འགོ་ཁྲིད་དེ་འདྲ་གི་ཐོག་ནས་ད་དཔེར་ན་སྔོན་ལ་རྡུལ་ཕྲན་གྱི་མཚོན་ཆ་ཉུང་རུ་བཏང་དགོས་ཀྱི་ཟེར་རོ། རིམ་པས་རིམ་པས་ཀྱི་རྡུལ་ཕྲན་གྱི་མཚོན་ཆ་ཨ་ནི་བོད་སྐད་ད་མེད་པ་བཟོ་དགོས་ཀྱི་འདུག་ཟེར་རོ། དེ་འདྲ་གི་གང་ལྟར་ཨ་ནི་སྐད་ཆ་ཡོང་གི་འདུག་ག་རེད་བ། ས་དེ་འདྲ་ཡིན་དུས་ད་ཁོ་ང་ཚོ་མང་ཚོགས་ཀྱི་ནང་ལོགས་ནས་ད་རིམ་པས་རིམ་པས་ཀྱི་ཅིག་མཚོན་ཆའི་རིགས་ཉུང་རུ་གཏོང་ཡག་ད་ཅིག་འདི་ཚོའི་གྲས་ང་ཚོ་འབད་བརྩོན་བྱེད་དགོས་ཨ་ཅིག་རེད་ཤག་ཨོ་ང་དེ་དྲན་གྱི་ཡོད་རེད།